མི་མང་ལྷན་རྒྱས་ཚང་མར་ཇུ་ལེ། ངའི་ཡུ་ཊུབ་ཅེ་ནལ་གཟིགས་མཁན་མི་མང་ལྷན་རྒྱས་དང་ཚ་བོ་ཚ་མོ་ཀུན་ཚང་མར་ཇུ་ལེ། བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ནས་ཡང་གནས་མཆོག་ལ་ཕྱི་གངས་ཀྱི་ར་བ་དེ་ནས་དག་ས་ང་འདི་ག་སླེབས་ཏེ་ཡོད། དེ་ནས་ང་དང་འདི་ག་དེ་ནས་ང་དང་སྒྲུབ་མཆོད་ཆེན་པོ་ཚོགས་ཏེ་ཚོགས་འདི་ག་ད་ཐོ་རེ་ནས་མ་འགོ་བཙུགས་བྱ་ཟིན་ཚུགས། ཉི་མ་10་ཐམ་པ། ང་དེ་རིང་དེ་ནས་ངའི་མི་མང་ལྷན་རྒྱས་ཚང་མ་ཅི་ཞུ་ཡིན་བསམ་ན། རང་ཡུལ་ལ་བཞུགས་པའི་དེ་ནས་མི་མང་ལྷན་རྒྱས་ཚང་མ་སྐྱིད་པའི་ཉི་མ་ཤར་ཆ་དགའ་བའི་རྟེན་འབྲེལ་འགྲིག་ཆ་ཟེར་ཕེ་ཡ། དེ་ནས་ང་དང་ཅི་བྱས་ན་མི་ཚེ་ཡང་ནང་པ་སངས་རྒྱས་པ་ཞིག་མིན་ཅིག་ཁུར་ཆེན་བྱས་ནས་ང་དང་སེམས་པ་བཟང་པོ་བཅོས་ཏེ་འགྲོ་དགོས་ཤེས་པོ་མ་ནི་གལ་ཆེན་མོ་ཡིན་ཚུགས། འདི་ཅི་ཕེ་ཞུ་ཡ་ཟེར་ན་ད་དེ་རིང་གནས་ཁྱད་པར་ཅན་ནས་དུས་ཡི་སྐབས་ཁ་དེ་ནས་ང་དང་ཅི་ཟེར་ཁྱོད་དང་དེ་གནས་བྱིན་རླབས་དང་ཟུང་དུ་འབྲེལ་ཏེ་ཚེ་ཕིག་སེམས་པ་བཟང་པོ་ཡང་ཕན་ཐོགས་ཆ་ཟེར་ཕེ་ཡ། ངས་དེ་ཟུག་ཅིག་བཅོས་ཏེ་དེ་ཟུག་གི་ནས་མཉམ་པོ་ཚང་མས་དེ་ནས་སེམས་པ་བཟང་པོ་སྦྱོང་བརྡར་བཅོས། དེ་ནས་ཁྱིམ་ཚང་ཚང་མ་མཐུན་འབྲེལ་དང་འཆམ་པོ་བཅོས་ནས་རེ་བ་ཞུ་ཆ་ཟིན། དེ་ནས་ཡང་རང་ཡུལ་ལ་མི་ཚང་མ་རྡོག་རྩ་གཅིག་སྒྲིལ་བཅོས་ཏེ་བཞུགས། དེ་ནས་ང་དང་དགའ་བའི་རྟེན་འབྲེལ་འགྲིག་ག་སྐྱིད་པའི་ཉི་མ་ཤར་ག་དེ་ནས་མི་ཚེ་ཚེ་ད་ལྟ་རེ་ནང་སྐྱིད་པོ་དེ་ཚེ་ཕྱི་མ་ཡང་ནང་སྐྱིད་པོ་ཡོང་ག་དེ་ཚོ་གི་ནང་མཉམ་པོ་དེ་ཚོ་ཡོང་ཆ་ཟེར་ཕེ་ཡ། དེ་ནས་ང་དང་སེམས་པ་བཟང་པོ་བཅོས་ཏེ་འགྲོ་དགོས་ཤེས་པོ་ང་དང་མ་ནི་གལ་ཆེན་མོ་ཞིག་ཡིན་ཚུགས། ང་དང་ཆོས་མ་ནི་རླབས་ཆེན་པོ་ཤེས་ནང་ཆོག་མ་ཤེས་ནང་ཆོག་གཙོ་བོ་ང་དང་སེམས་པ་བཟང་པོ་བཅོ་ཆ། དེ་ནས་ཁྱིམ་ཚང་བཟའ་ཚང་མཐུན་འབྲེལ་བཅོས་ཏེ་འདུག་ཆ། གྲོགས་ཞི་མི་སུ་ཞིག་ཡིན་ན་ཨེ་བི་མེ་མེ་ཚང་མ་དེ་ནས་ཡ་ཡ་ཏོ་བཅོ་ཆ། དེ་ནས་ཅིག་གི་ཞབས་ཕྱི་ཞུ་ཆ། དེ་ནས་ཚང་མ་རྡོག་རྩ་གཅིག་སྒྲིལ་དགོས་ཟེར་ནས་མཐུན་པོ་བཅོས་ཏེ་འགྲོ་དགོས་ཆ། ད་དེ་ནས་མ་ནི་སྐྱིད་པོ་ཡོང་ག་དགའ་བའི་རྟེན་འབྲེལ་འགྲིག་ག་སྐྱིད་པའི་ཉི་མ་ཤར་ག་དེ་ཟུག་ཅིག་བཅོ་དགོས་མ་ཆོད་ན་དེ་ནས་ང་དང་ནང་པ་སངས་རྒྱས་པ་ཡིན་ཟེར་ཏེ་མ་ནི་བཀའ་འགྱུར་པོ་ཏི་100་དང་བསྟན་འགྱུར་པོ་ཏི་200་མ་ནི་ཀློག་རྒྱུ་ཡོད་ན་ཡང་སེམས་པ་བཟང་པོ་ཞིག་བཅོས་ཏེ་རང་གི་དྲིན་ཆེན་ཕ་མ་དང་བླ་མའི་བཀའ་བཞིན་དུ་སྒྲུབ་དགོས་མ་ཆོད་ན་ཅང་ཕན་པ་མེད་གི། ཨ་བོ་ན་ཚོད་མ་ཎི་འདོན་མཁན་དང་ཙོགས་འོང་ཚུགས། དེ་ཚོ་གི་ན་ཉེ་པོ་རང་གི་ང་དང་པས་ཆོས་ཀྱི་ཕུང་པོ་84000་འདོན་ཤེས་ནང་ཆོག་མ་ཤེས་ནང་ཆོག་གཙོ་བོ་ང་དང་སེམས་པ་བཟང་པོ་བཅོས་ཏེ་འགྲོ་ཟེར་ནས་རེ་བ་ཞུ་ཆ་ཟིན། དེ་ནས་ང་དང་ངའི་ཡུ་ཊུབ་ཅེ་ནལ་གཟིགས་མཁན་མི་མང་ལྷན་རྒྱས་ཀུན་ཚང་མ་དེ་ནས་སེམས་པ་བཟང་པོ་བཅོས། མཐུན་འབྲེལ་བཅོས། དེ་ནས་ཚང་མ་དེ་ནས་ཅི་ཟེར་ད་རང་ཡུལ་ལ་ཡར་རྒྱས་བཏང་ཆ་ཟེར་ཕེ་གཙོ་བོ་དེ་ནས་སློབ་སྦྱོང་པོ་གལ་ཆེན་མོ་ཡིན་ཚུགས། ཚང་མས་སློབ་སྦྱོང་བ་བག་དང་བརྩོན་ཆེན་བྱས་ཏེ་སྦྱོང་བརྡར་གནང་རོགས་བཅོས། དེ་ནས་དེ་རིང་གནས་ཁྱད་པར་ཅན་ལ་ཕྱི་རུ་དེ་ནས་ངས་དེ་ཟུག་ཅིག་བསམ་ཚུལ་ལ་མ་ནས་མ་ཞུས་ཏེ་ཚང་མ་ཕན་ཐོགས་པའི་རེ་བ། ཚང་མ་ཇུ་ལེ། བཀྲ་ཤིས་བདེ་ལེགས།